སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་21་དང་ཕྱི་ལོ་2015་ལོའི་ཟླ་བ་12པའི་ཚེས་པ་1་གཟའ་མིག་དམར་གྱི་ལས་རིམ་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ས་གནས་འཕྲོད་ལས་པ་ཚོར་འཕྲོད་བསྟེན་ལས་གཞི་ཁག་གསུམ་གྱི་ཐོག་ལ་ཟབ་སྦྱོང་གནང་འགོ་བཙུགས་ཡོད་པ་རེད། འཕྲོད་བསྟེན་བཀའ་བློན་མཆོག་གིས་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དང་འབྲེལ་བོད་མི་ཚོར་ནད་གཞི་མི་ཕོག་པའི་སྔོན་འགོག་དང་། ཁྱབ་སྤེལ་མི་འགྲོ་བའི་ཐབས་ཤེས། ནད་གཞི་ཕོག་མཁན་ཚོར་ཟུར་འབུད་དབྱེ་འབྱེད་བྱེད་མི་རུང་བའི་ཡོངས་ཁྱབ་གསུང་འཕྲིན་ཞིག་གནང་འདུག་དེ་བཞིན་འདི་ནས་གཉན་ནད་རེག་དུག་ཉིན་མོ་དང་འབྲེལ་ནས་ནད་གཞི་འདིའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན་པས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གཞིས་ཆགས་ཁག་གི་སྨན་ཁང་འགན་འཛིན་དང་ས་གནས་འཕྲོད་ལས་པ་ཁག་ཅིག་ལ་འཕྲོད་བསྟེན་གྲངས་ཐོ་བསྡུ་རུབ་དང་ཊི་བི་དང་མཆིན་པའི་གཉན་ཚད་ནད་གཞི། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་བཅས་དང་འབྲེལ་བའི་ཟབ་སྦྱོང་གནང་འགོ་བཙུགས་ཡོད་པ་རེད། ད་རིང་ནས་བརྩིས་པའི་ཐོག་མའི་ཉི་མ་གསུམ་གྱི་རིང་ལ་འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་སྦྱོང་བརྡར་ཞིག་གནང་གི་འདུག་སྦྱོང་བརྡར་འདིའི་ཐོག་མོན་གྷོ་དང་སྦེལ་ཀོབ་པེ། ཧུན་སུར། བདེ་སྐྱིད་གླིང་། སྦིར། ལ་དྭགས། ལྡི་ལི། མེའོ། བསྟན་འཛིན་སྒང་། ར་ཝང་ལ། སོ་ན་ད། ཀུ་ལུ། ཀུམ་རའོ། སྤོན་ཊ། ཤྲི་ན་གར་བཅས་ས་གནས་16་གི་འཕྲོད་ལས་པ་18་མཉམ་ཞུགས་གནང་གི་ཡོད་པ་རེད། ད་རིང་སྦྱོང་བརྡར་འགོ་འཛུགས་སྐབས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་བ་དང་། བཀའ་བློན་མཆོག་གིས་འཕྲོད་བསྟེན་གྲངས་ཐོ་བསྡུ་རུབ་གནང་རྒྱུ་དེ་ནི་འབྲེལ་ཡོད་ལས་ཁུངས་ཁག་ལ་འཕྲོད་བསྟེན་དང་འབྲེལ་བའི་ལས་འཆར་བཀོད་སྒྲིག་དང་། དེ་བཞིན་འབྲེལ་ཡོད་གཞུང་དང་སྒྲིག་འཛུགས་ཀྱིས་ཤེས་དགོས་པའི་ན་ཚ་མང་པོ་ཞིག་ཡོད་པ་དེ་ཚོའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་གསུངས་ཤིང་། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུ་དེ་བཞིན་ས་གནས་འཕྲོད་བསྟེན་སྨན་ཁང་ཚང་མའི་ནང་ལག་བསྟར་ཚད་ལྡན་ཡོང་ཆེད་དུ་འབད་བརྩོན་གནང་མུས་ཡིན་པ་གསུངས་ཡོད་པ་རེད། འཕྲོད་བསྟེན་ནང་ད་སྨན་ཁང་ནང་ལ་ཡང་ན་ཚ་ག་རེ་ག་རེ་སླེབས་ཀྱི་ཡོད་མེད་འདི་གས་ཨ་ནི་ཁོ་ཆ་ཚང་བ་ཞིག་སླེབས་དགོས་དཔེ་གལ་ཆེན་པོ་ཞིག་ད་ནང་བཞིན་ང་ཚོ་ད་ལྟ་community based data collection འདི་ག་ནང་ང་ཚོ་ད་ལྟ་ཤུགས་ཅིག་རྒྱབ་ཡ་གི་འདུག་སེ་བྱེད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ནི་ཡང་མང་པོ་ཅིག་རེད་བ། ཨ་ནི་སྤུ་གུ་སྐྱེ་ཡ་ལ་སོགས་པ་རེད་བ། སྤུ་གུ་སྔོན་འགོག་ཁབ་རྒྱག་ཡ་ལ་སོགས་པ་མང་པོ་ཅིག་ཕྱི་ལོགས་སྨན་ཁང་འགྲོ་གི་ཡོད་རེད་བ། ང་རང་ཚོ་སྨན་ཁང་ལ་སླེབས་ཐུབ་ཀྱི་ཡོད་མ་རེད། སོ་ཊར་ཚོང་རྒྱག་ཡ་དུས་ཚོད་སྐབས་སུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནི་ཡང་འདི་གས་ཀྱི་གྲངས་ཀ་ལེན་ཐུབ་བྱས་ཧིས་དང་བླུག་ཐུབ་ཡ་དཔེ་གལ་ཆེན་པོ་ཞིག་གང་ལ་འདི་བྱས་པ་ཞིག་ཡིན་ན་ཌེ་ཊ་དེ་སྨན་ཁང་ཌེ་ཊ་གཅིག་པུ་མ་ཡིན་པ་རེད་བ། Community based data དེ་ཆགས་འགྲོ་རེད་བ། ཨ་ནི་ཅིག་ཌེ་ཊ་དེ་གི་ཚགས་དང་ཚུད་ཚགས་ཚུད་ཡག་པོ་ཞིག་བསྐྱང་ཐུབ་པ་ཞིག་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་དེ་འཕྲོད་བསྟེན་གྱི་གྲངས་ཐོ་དེ་ཞིབ་འཇུག་ཡག་པོ་བྱས་པའི་ཐོག་ནས་ཨ་ནི་མ་འོངས་འཆར་གཞི་སྤྱི་ཚོགས་ནང་ལ་ཁོ་ན་ཚ་ཉུང་བཏང་ཡག་གི་ང་ཚོ་འཆར་གཞི་ག་འདྲས་སྒྲིག་དགོས་འདུག་ར། སྔོན་འགོག་ག་འདྲས་བྱེད་དགོས་འདུག་ཨ་ནི་ད་ནང་བཞིན་འཕྲོད་བསྟེན་སློབ་གསོ་ལས་འགུལ་ག་འདྲས་སྤེལ་དགོས་འདུག་ད་སང་ཉིན་ཁྱེད་རང་ཚོ་འདི་ཡོང་གི་ར། BCC Behavior Change Communication རེད་བ། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ལས་གཞིའི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཚེ་དབྱངས་ལགས་ཀྱིས། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཟེར་བ་ག་རེ་ཡིན་མིན་དང་དེའི་གནད་འགག་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། འཕྲོད་བསྟེན་གྲངས་ཐོ་ལས་གཞི་འདི་སྤྱིར་བཏང་ནས་དབྱིན་ཇི་ཐོག་ནས་ཞུས་པ་ཡིན་ན་Health Information System ཡང་ན་Health Data Surveillance System འདྲ་བོ་ཅིག་ད་ལྟ་དཔེར་ན་ད་ངོ་བོ་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་ན་ང་ཚོ་ད་ལྟ་བཙན་བྱོལ་བོད་མི་རྒྱ་གར་ས་གནས་ཁག་ལ་བོད་མི་ཡོད་པ་རྣམས་ཀྱི་འཕྲོད་བསྟེན་གྱི་གནས་སྟངས་འདི་ག་འདྲས་ཅིག་ཡིན་མིན་རྟོག་ཞིབ་བྱེད་རྒྱུ་ར། འོ་འདི་གི་ད་དམིགས་ཡུལ་གཙོ་བོ་འདི་ལས་གཞི་འདི་གི་རེད། དེའི་ནང་ལོགས་ལ་ང་ཚོ་ཡི་ད་ས་གནས་སྨན་ཁང་ཁག་ཆེ་ཆུང་ང་མང་པོ་ཡོད་དུས་ཙམ་པ་ཨ་ནི་ཟླ་བ་ཟླ་བ་སྨན་ཁང་ནང་ལོགས་ལ་ད་ནད་པ་ཕེབས་བཞག་རྒྱུ་གི་ཨ་ནི་གྲངས་ཐོ། Patient details དང་པོ་ངེད་ལ་མིང་དང་མཚན་བྱས་ཨ་ནི་དེ་ནས་ལོ་ཕོ་མོ་ག་འདྲས་ཡིན་མིན་དེ་ཚོ་ཚང་མ་བྱས་ཨ་ནི་འདིའི་སྒང་ལ་ན་ཚ་ག་རེ་ན་གི་ཡོད་མེད་ཨ་ནི་དེ་ཚོ་ཚང་མ་ང་ཚོ་ལ་ཟླ་བ་ཟླ་བ་བསྐུར་གནང་གི་ཡོད་རེད། ཨ་ནི་འདི་ཚང་མ་ང་ཚོས་ཕྱོགས་བསྡུ་བྱས་བྱས་ང་ཚོས་རྟོག་ཞིབ་བྱས་ང་ཚོས་ད་འཕྲོད་བསྟེན་གནས་སྟངས་ག་འདྲས་ཡིན་མིན་འདྲ་བོ་ཅིག་ཧ་གོ་གི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ད་བརྗོད་གཞི་ད་ལྟ་ལས་གཞི་འདི་ལ་ད་ལྟའི་ཆ་ལ་ང་ཚོ་ད་དམིགས་ཡུལ་འདི་ཆེན་པོ་ཞིག་རེད། དཔེར་ན་ད་འཕྲོད་བསྟེན་གནས་སྟངས་ག་འདྲས་ཡོད་རེད་ལབ་ན་ལོ་གཅིག་གཉིས་ལ་ད་ཤེས་ཁག་པོ་ཡོད་རེད། ད་གལ་ཆེ་དེ་ག་རེ་ཆགས་ཀྱི་འདུག་ལབ་ན་ད་ལྟ་ང་ཚོ་གྲངས་ཐོ་བསྡུ་རུབ་བྱེད་ཐུབ་ཡ་ཅིག་ཡོད་རེད། གྲངས་ཐོ་ད་data collect བྱེད་ཡ་ཅིག་ཡོད་རེད་སྨན་ཁང་ནས། དེ་ལ་ང་ཚོ་ད་ལྟ་ད་ད་ལོ་ལོ་འདི་ང་ཚོ་གང་ད་ཆ་ཚང་འདྲ་བོ་ཅིག་ཁྱོན་བསྡོམས་སྦྱོང་བརྡར་གསུམ་གནང་ཡོད་རེད། དེ་ནི་དམིགས་ཡུལ་གཙོ་བོ་ད་ག་རང་རེད། འཕྲོད་བསྟེན་གྲངས་ཐོ་བསྡུ་རུབ་བྱེད་ཡ་དེ་ནི་ཡག་པོ་ཅིག་ག་འདྲས་བྱེད་དགོས་ཡོད་མེད་ད་ག་རང་སྦྱོང་བརྡར་གནང་བསྡད་ཡོད་རེད་ང་ཚོ། Computer དང་paper base ལ་ནི། Computer ཐོག་ནས་ཅིག་དང་ཤོག་གུའི་ཐོག་ནས་ཤོག་གུའི་ཐོག་ནས་ཌེ་ཊ་ད་ལྟ་བསྐུར་གནང་ཡ་ཅིག་ཡོད་རེད། འདི་ཚོ་གཉིས་ཀ་ད་ལྟ་ང་ཚོ་བསླབ་གནང་གི་ཡོད། སྦྱོང་བརྡར་ནང་མཉམ་ཞུགས་གནང་མཁན་འཕྲོད་ལས་པ་ཁག་ཅིག་གིས་དེ་ལྟ་བུའི་སྦྱོང་བརྡར་གྱི་ཕན་ཐོགས་ཇི་ཙམ་ཡོད་མེད་སྐོར་ལ་འགྲེལ་བརྗོད་གནང་དོན། དེ་གནད་འགག་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ཕ་གི་ལ་ན་ཚ་ག་རེ་ག་རེ་ཡིན་མེད་དེ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་སྤྲད་ཐུབ་ན། འཕྲོད་བསྟེན་ལས་ཁུངས་ཀྱིས་དེ་ལས་དཔག་པའི་ཨ་ནི་སྔོན་འགོག་བྱེད་ཀྱི་དེ་ཐབས་ཤེས་དེ་གང་མང་མང་བྱེད་ཐུབ་རེད་སོང་བསམ་གྱི་འདུག་ང་རང་། ད་ཅིག་གནས་ཚུལ་འདྲ་པོ་ཁོ་སི་སི་ཊེམ་འཆར་གཞི་འདྲ་པོ་ཅིག་སྒྲིག་ཡ་ཅིག་ཡོད་རེད་བ་ལ། དེ་དཔེ་ཁམས་གཙང་མ་འདྲ་པོ་འདུག་ལ། ད་ག་འདྲ་ཡིན་ན་ཁོ་ཞིབ་འཇུག་ག་རེ་བྱེད་ཐོག་ལ་བྱེད་ཡ་ཡིན་པ་ཡིན་ན། འདི་ཏག་ཏག་ཁོ་ཚད་དང་ལྡན་པ་ཁོ་རག་ཡ་གི་དེ་འདྲའི་གི་དམིགས་ཡུལ་ཡོད་པ་གི་དེ་གཞི་འདྲ་པོ་མཐོང་གི་འདུག་གི། ཚེས་པ་4་དང་5་བཅས་ཉིན་གྲངས་གཉིས་ཀྱི་རིང་འཕྲོད་ལས་པ་ཚོར་ཊི་བི་དང་མཆིན་པའི་གཉན་ཚད་ནད་གཞི་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་གི་ཡོད་པ་དང་། དེ་ནས་ཚེས་པ་7་ནས་9་བར་འཕྲོད་ལས་པ་དེ་དག་དང་ས་གནས་སྨན་ཁང་ཁག་གི་འགན་འཛིན་བཅས་མི་གྲངས་40་ཙམ་ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་ཟབ་སྦྱོང་ཞིག་གནང་རྒྱུ་རེད་འདུག། ད་རིང་ཕྱི་ཟླ་12་པའི་ཚེས་པ་1་ཉིན་མོ་འདི་ནི་གཉན་ནད་རེག་དུག་གི་ན་ཚའི་སྐོར་ལ་མང་ཚོགས་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ། འཛམ་གླིང་གཉན་ནད་རེག་དུག་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། ཉིན་མོ་འདིར་འཛམ་གླིང་ཁྱོན་ཡོངས་སུ་གཞུང་དང་ཚོགས་སྡེ་ཁག་ནས་མང་ཚོགས་ལ་གཉན་ནད་རེག་དུག་གི་ནད་གཞི་འགོས་སྟངས་དང་སྨན་བཅོས། དེ་བཞིན་སྔོན་འགོག་ཐབས་ལམ་ཇི་ཡོད། སྤྱི་ཚོགས་ནང་ནད་གཞི་ཕོག་མཁན་ཚོར་དབྱེ་འབྱེད་བྱེད་རྒྱུ་མེད་པའི་གོ་རྟོགས་སློབ་གསོ་སྤེལ་བ་བརྒྱུད་གཉན་ནད་རེག་དུག་དེ་རིམ་པས་རྩ་མེད་དུ་གཏོང་ཐབས་ཆེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོད་རྩིས་ལྟར་བྱས་ན། ཕྱི་ལོ་2014་ལོར་གཉན་ནད་རེག་དུག་གི་རྐྱེན་པས་མི་གྲངས་ས་ཡ་གཅིག་དང་གྲངས་ཆུང་གཉིས་ཙམ་གྱི་ཚེ་སྲོག་ཤོར་ཡོད་པ་རེད། ན་ཚ་འདིས་ང་ཚོའི་ཚེ་སྲོག་ལ་ཉེན་ཚབས་ཆེན་པོ་བཟོ་གི་ཡོད་པ་ནི་གསལ་སྟོན་བྱུང་ཡོད། ཕྱི་ལོ་2011་ནས་ཕྱི་ལོ་2015་བར་འཛམ་གླིང་གཉན་ནད་རེག་དུག་གི་བརྗོད་གཞི་དེ་ནི། གཉན་ནད་རེག་དུག་གི་དབང་གིས་འཆི་སྐྱོན་མི་འབྱུང་བ་དང་ནད་གཞི་ཕོག་པ་རྣམས་ལ་དབྱེ་འབྱེད་མི་བྱེད་པ། ནད་གཞི་གསར་པ་མི་འབྱུང་བ་ཞེས་པ་དེ་ཡིན་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་མི་ཚོའི་ངོས་ནས་ནད་གཞི་དེའི་སྐོར་ལ་རྒྱུས་ལོན་གང་ཐུབ་གནང་ནས་ནད་གཞི་མི་ཕོག་པའི་སྔོན་འགོག་དང་ཁྱབ་སྤེལ་མི་འགྲོ་བའི་ཆེད་དུ་གཟབ་ནན་བྱེད་དགོས་པ་དང་། ནད་གཞི་ཕོག་ཟིན་པ་རྣམས་ལ་ཟུར་འབུད་དང་དབྱེ་འབྱེད་བྱེད་མི་རུང་བ། དུས་ཐོག་བརྟག་དཔྱད་བྱེད་དགོས་པ་བཅས་ཀྱི་འབོད་སྐུལ་དང་སྦྲགས་ཉིན་མོ་དང་འབྲེལ་ནས་ཡོངས་ཁྱབ་གསུང་འཕྲིན་ཞིག་གནང་ཡོད་པ་རེད། ད་རིང་ཕྱི་ཟླ་12་ཚེས་1་ཉིན་མོ་དེ་རྒྱལ་སྤྱིའི་གཉན་ནད་རེག་དུག་ནད་གཞི་ཉིན་མོ་སྲུང་བརྩི་འདུག་ཞུ་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལ་ཡང་ནད་གཞི་འདིའི་ཐོག་ལ་ད་རིང་ཉིན་མོ་དེ་ལ་ཡང་གོ་རྟོགས་ཁྱབ་བསྒྲགས་གནང་གི་ཡོད་པ་ནང་བཞིན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཐོག་ནས་ནད་གཞི་འདིའི་ཐོག་ལ་ཡང་གོ་རྟོགས་ཁྱབ་བསྒྲགས་སྤེལ་ཡས་ཀྱི་ལས་འགུལ་རྒྱ་ཆེན་པོ་ཅིག་ཏུ་སྤེལ་གྱི་ཡོད། དེ་ཡིན་དུས་ད་རིང་ཉིན་མོ་འདི་འཛམ་བུ་གླིང་གི་ནང་ལ་ཡང་ཨ་ནི་ཉིན་མོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། གང་ཡིན་ཟེར་ན་ཉིན་མོ་འདི་ཨ་ནི་གཉན་ནད་རེག་དུག་གི་ནད་གཞི་འདི་དང་འབྲེལ་བ་ཡོད་ཐོག་ནས་ཉིན་མོ་ཁག་སྲུང་བརྩི་ཞུ་གི་ཡོད་དུས་ག་ནི་འཛམ་བུ་གླིང་འདིའི་ནང་ལ་ཡང་ན་ཚ་འདིའི་རྐྱེན་གྱིས་མི་ས་ཡ་མང་པོ་ན་ཚ་འདིའི་དཀའ་ངལ་ནང་ལྷུང་གི་ཡོད་པ་དང་། མི་ས་ཡ་མང་པོ་ཨ་ནི་འདས་གྲོངས་འགྲོ་གི་ཡོད་པ་ཞིག་གནས་སྟངས་ཆགས་བསྡད་ཤག། འདི་དང་ཕྱོགས་མཚུངས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཨ་ནི་གཉན་ནད་ཀྱི་རེག་དུག་གི་ནད་འབུ་རེད། ན་ཚ་འདི་ཕོག་བསྡད་མཁན་ག་ལ་གང་འཚམ་ཅིག་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཤག། དེ་ནང་བཞིན་བོད་ནང་ལ་ཡང་ཨ་ནི་གཉན་ནད་རེག་དུག་གི་ནད་གཞི་གི་ནད་འབུ་འདི་ཡོད་པ་རེད། ད་ནང་བཞིན་ན་ཚ་འདི་ཡོད་བསྡད་མཁན་གྲངས་ཀ་ཐོག་ནས་བརྩིས་པ་ཞིག་ན་ག་ལ་གང་འཚམ་ཡོད་བསྡད་པ་ཞིག་ཆགས་བསྡད་ཤག། དེ་ཡིན་དུས་བོད་ནང་ལ་ཡང་དཀའ་ངལ་ཆེན་པོ་ཅིག་འདུག་སོ་ཆགས་བསྡད་ཀྱི་འདུག། དེ་ཡིན་དུས་ང་རང་ཚོ་བོད་མི་ཚང་མའི་ཐོག་ནས་གཉན་ནད་རེག་དུག་གི་ནད་གཞི་འདིའི་ཐོག་ལ་གནས་ཚུལ་ཆ་ཚང་རྟོགས་ཐུབ་པའི་ཐོག་ནས་ཤེས་པའི་ཐོག་ནས་ཨ་ནི་ཅིག་སྔོན་འགོག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། གང་ཟེར་ན་ནད་གཞི་འདི་སོ་སོ་ལ་ཡང་མ་ཕོག་ཡ་ཆེད་དུ་ད་ཐབས་ལམ་ཡག་ཤོས་འདི་སྔོན་འགོག་བྱས་དང་གོ་རྟོགས་སྤེལ་བའི་ཐོག་ནས་གནས་ཚུལ་འདིའི་ཐོག་ནས་ན་ཚ་འདིའི་ཐོག་ལ་གནས་ཚུལ་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་ཅིག་སྔོན་འགོག་བྱས་ཏེ་འདུག། ད་འདི་ཐབས་ལམ་ཡག་ཤོས་ཅིག་འདུག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་བོད་མི་ཚང་མའི་ངོས་ནས་ཨ་ནི་ཉིན་མོ་འདི་སྲུང་བརྩི་ཞུས་པའི་ཐོག་ནས་ཨ་ནི་སོ་སོའི་གི་ན་ཚ་འདིའི་སྐོར་གནས་ཚུལ་ཆ་ཚང་ཤེས་པ་ནང་བཞིན་ཨ་ནི་གཞན་ལ་ཡང་གནས་ཚུལ་འདི་ན་ཚ་འདིའི་ཐོག་ལ་འགྲེལ་བཤད་སྐྱོན་པའི་ཐོག་ནས་ཚང་མས་གི་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་གཉིས་ནས་ནད་གཞི་འདིའི་ཐོག་ནས་འཛམ་བུ་གླིང་འདི་ནང་མང་པོ་ཅིག་ལྟ་ཡ་ནད་གཞི་འདི་གི་ནད་འབུ་འདི་འགོས་ཡོད་ན་ཡང་ཨ་ནི་ཅིག་མ་ཤེས་པའི་ཐོག་ནས་བསྡད་མཁན་མང་པོ་ཞིག་འདུག། འདི་ཡིན་དུས་ད་ལན་རྒྱ་གར་གཞུང་ཐོག་ནས་དམིགས་བསལ་གྱི་འདིའི་ཐོག་ལ་ཡ་རྒྱ་གར་གཞུང་འཕྲོད་བསྟེན་ལས་ཁུངས་ཐོག་ནས་དམིགས་བསལ་གྱི་ཁྱབ་བསྒྲགས་གནང་སྐབས་སུ་ཨ་ནི་འདུག་ན་ཚ་འདི་ཡོད་མེད་བརྟག་དཔྱད་བྱེད་དགོས་རེད་འདུག་གསུངས་བསྡད་འདུག། འདི་ཡིན་དུས་བརྟག་དཔྱད་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག། སོ་སོའི་ངོས་ནས་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཅིག་ཡིན་ན་ན་ཚ་འདི་འགོས་ཡོད་མེད་བརྟག་དཔྱད་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། གང་ལགས་ཟེར་ན་ན་ཚ་འདི་གི་ནད་འབུ་འདི་ཕོག་བསྡད་མཁན་མང་པོ་ཅིག་གིས་50%་ལྷག་ཅིག་གིས་ནད་འབུ་འདི་སོ་སོ་ལ་འགོས་ཡོད་ནའི་མ་ཤེས་པའི་ཐོག་ནས་འདུག་སེ་ལས་བསྡད་པ་དང་མ་ཤེས་པའི་ཐོག་ནས་ནི་མི་གཅིག་གཅིག་ལ་ཕར་ཚུར་ཁྱབ་འགྲོ་བའི་གནས་སྟངས་ཅིག་ཆགས་བསྡད་འདུག། དེ་ཡིན་དུས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ནས་ཞུ་ཡ་ཡིན། ཨ་ནི་དེ་ནས་གསུམ་པ་འདི་ན་ཚ་འདི་ཕོག་བསྡད་མཁན་ཚོ་ལ་ཡ་ཚང་མས་ཀྱི་བྱམས་དང་སྙིང་རྗེའི་ཐོག་ནས་ལྟ་རྟོག་བྱས་དང་བྱམས་དང་སྙིང་རྗེའི་ཐོག་ནས་སྐྱོང་ཡ་འདི་དཔེ་གལ་ཆེན་པོ་རེད་ཤག། ཁོ་རང་ཚོ་ལ་ཡ་དབྱེ་འབྱེད་མ་བྱེད་ཡ་རེད། ཨ་ནི་ལས་ཀ་བྱེད་ས་ལ་ཡིན་ནའི་རེད། གང་ཅིའི་ཐོག་ནས་ཡིན་ནའི་ཁོ་རང་ཚོ་ལ་དབྱེ་བ་མ་ཕྱེ་བའི་ཐོག་ནས་ཨ་ནི་ལྟ་རྟོག་གཟིགས་རྟོག་ཡག་པོ་གནང་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་གཉན་ནད་རེག་དུག་གི་ནད་འབུ་འདི་ཡོད་བསྡད་མཁན་ཚོ་ཡིན་ནའི་རེད། ན་ཚ་འདི་ཕོག་བསྡད་མཁན་ཚོ་ཡིན་ནའི་རེད། སོ་སོའི་ངོས་ནས་ད་ན་ཚ་འདི་ཡོད་བསམ་བྱས་ད་སེམས་ཤུགས་མ་ཆག་ཐོག་ནས་ ཨ་ནི་ན་ཚ་འདིའི་ཐོག་ལ་ཡ་བརྟག་དཔྱད་མུ་མཐུད་ནས་གནང་ཡ་དང་། ཨ་ནི་སྨན་གལ་སྲིད་མཆོད་དགོས་ཀྱི་ཡོད་ན་སྨན་འདི་གའི་དུས་ཐོག་ཏག་ཏག་ལ་མཆོད་བྱས། ཨ་ནི་སོ་སོའི་གཟུགས་པོ་ལ་ཡ་ཨ་ནི་ཐུགས་སྣང་དང་གཟུགས་པོ་དང་འཕྲོད་བསྟེན་ཐུགས་སྣང་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་གང་ཟེར་ན་གཉན་ནད་རེག་དུག་གི་ནད་འབུ་HIV ནད་འབུ་ཡོད་ན་ཡང་ལོ་མང་པོ་བསྡད་ཐུབ་ཡ་ཆེད་དུ་དེང་སང་ཚན་རིག་ཐོག་ནས་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། འདིའི་ཐོག་ནས་བརྟག་དཔྱད་བྱས་རེད། སྨན་ཐོག་ནས་གང་ཅིའི་ཐོག་ལ་ཡར་རྒྱས་འགྲོ་གི་ཡོད་དུས་ཀ་ནི་HIV ནད་འབུ་འགོས་ཡོད་ན་ཡང་ཨ་ནི་སྨན་བཏང་བྱས་ལོ་མང་པོ་ཨ་ནི་གཟུགས་པོ་བདེ་ཐང་ངོས་ནས་བསྡད་ཐུབ་ཡ་བཟོ་ཐུབ་ཡ་ཡོད་རེད། འདི་ཡིན་དུས་ཀ་ནི་ཨ་ནི་ཡང་ནད་འབུ་ཡོད་མཁན་ཚོ་ཡིན་ནའི་འདིའི་ཐོག་ལ་ཡང་ཐུགས་སྣང་གནང་བྱས་ཨ་ནི་བརྟག་དཔྱད་འདི་གས་བྱེད་ཡ་རེད། སྨན་བཅོས་བྱེད་ཡ་རེད། འདི་གས་འདི་མ་བརྗེད་པའི་ཐོག་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་གཉན་ནད་རེག་དུག་གི་ནད་འབུ་འགོས་བསྡད་མཁན་རེད། ན་ཚ་ཡོད་བསྡད་མཁན་ཚོ་ལ་ཡང་དམིགས་བསལ་གྱི་ང་ཚོ་མཐུན་འགྱུར་སྦྱར་བའི་ཐོག་ནས་ཁོ་རང་ཚོ་ལ་ཡང་སྨན་ཁང་ལ་ཕེབས་ཡ་རེད། སྨན་ཁང་ལ་ཕེབས་ཡ་ཆེད་དུ་ད་མཐུན་འགྱུར་སྦྱར་ཡ་གཟུགས་པོ་ཕུལ་ཡ་རེད། ཨ་ནི་ཅིག་གཟུགས་པོ་དང་འཚོ་སྣོན་ཕུལ་ཡ་རེད། ལམ་གྲོན་ཕུལ་ཡ་རེད། འདི་གས་ང་ཚོ་མཐུན་འགྱུར་འདུག་སྦྱར་བསྡད་ཀྱི་ཡོད། འདི་ཡིན་དུས་ཀ་ནི་འདི་གས་མཐུན་རྐྱེན་འདི་གས་འདི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བྱས་ང་རང་ཚོ་སྨན་ཁང་ཆེ་ཁག་བརྒྱུད་བྱས་ཚང་མས་ཀྱི་འདི་གས་མཐུན་རྐྱེན་འདི་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། མཐའ་དོན་ཨ་ནི་ང་ཚང་མས་ཀྱི་མ་འོངས་འདི་སོ་སོ་རང་ལ་ཡ་འདུག་སེ་རག་ལུས་བསྡད་ཤག་འདི་ཡིན་དུས་ཀ་ཚང་མས་ཀྱི་ན་ཚ་འདི་འགོག་ཐབས་ཆེད་དུ་ཚང་མས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ཤུགས་སྣོན་སྐྱོན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་བློན་མཆོག་གིས་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མི་མང་ཚོགས་ལ་གཉན་ནད་རེག་དུག་སྐོར་ལ་ཤེས་རྟོགས་ཡོང་བའི་ཆེད་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་Teach AIDS གཉན་ནད་རེག་དུག་གི་སློབ་སྟོན་ཚོགས་ཆུང་གཉིས་མཉམ་རུབ་ཀྱི་ཐོག་ནས། བོད་སྐད་ཐོག་ལ་འགུལ་སྐྱོད་ཐུབ་པའི་རི་མོ་ཅན་གྱི་གློག་བརྙན་དབྱིན་སྐད་དུ་Animation Video ཞིག་བཟོ་རྒྱུའི་ལས་གཞི་ཞིག་ཀྱང་འགྲོ་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། འཛམ་གླིང་གཉན་ནད་རེག་དུག་ཉིན་མོ་སྲུང་བརྩི་དང་འབྲེལ་མང་ཚོགས་ཁྲོད་ལ་གཉན་ནད་རེག་དུག་སྐོར་ལ་གོ་རྟོགས་སྤེལ་ཆེད་དུ། ད་རིང་ང་ཚོའི་གསར་ལས་ཁང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་སྨན་པ་བློ་བཟང་ཚེ་རིང་ལགས་དང་མཉམ་དུ་ནད་གཞི་འདིའི་སྐོར་དང་འབྲེལ་བའི་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨེམ་ཆི་ལགས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་འདི་ལ་འདི་ཡིན། ནད་གཞི་འདི་ཡོད་མེད་ཅིག་ང་ཚོ་ཅིག་མངོན་རྟགས་གཙོ་བོ་ག་རེ་ཐོན་གྱི་ཡོད་མེད་དང་། རྩ་བའི་ཆ་ནས་ད་ཅིག་ནད་གཞི་འདི་ཕོག་ཡོད་པ་ཡིན་ན་དུས་ཡུན་གང་འཚམ་ཅིག་རིང་ག་ལ་ཅིག་ནད་རྟགས་མངོན་གསལ་དོད་པོ་ཞིག་གང་ཡང་ཡོད་ས་མ་རེད། བྱས་ཙང་ད་ཅིག་ང་ཚོས་ཀྱི་ནད་གཞི་འདི་ཕོག་ཡོད་མེད་ག་འདྲ་བྱས་ནས་ཧ་གོ་གི་རེད། ཨ་ནི་ཅིག་ནད་གཞི་འདི་མ་ཕོག་ཡས་ཀྱི་ཡང་ཐབས་ལམ་འདྲ་ཅིག་ག་རེ་ཡོད་རེད། ཨོ་ཀེ། ད་ནི་ཁྱེད་རང་གསུངས་པ་ནང་ལྟར་རེད། ནད་རྟགས་ཐོན་ཚར་དུས་ཨ་ནི་ག་ལ་གང་འཚམ་ཅིག་དུས་ཚོད་མང་པོ་ཕྱིན་ཚར་བ་རེད་ལ། གཞན་ཡང་ད་ལོ་10་ནས་15་ཚོ་བར་ལ་འབུ་དེ་འཛུལ་བ་ནས་ཕྱིན་མང་པོ་ཅིག་ལ་ནད་རྟགས་དམིགས་བསལ་གང་ཡང་ཡོད་མ་རེད། ཐོན་གྱི་ཡོད་མ་རེད། དམིགས་བསལ་མངོན་གསལ་དོད་པོ་དེ་མེད་དུས་ཙམ་པ་ལ་ནི་གཙོ་ཆེ་ཤོས་དེ་སོ་སོའི་ངོས་ནས་ནི་སོ་སོ་ལ་ད་ལྟ་ནད་འབུ་དེ་གི་ནི་ཉེན་ཁ་ཆེ་ལོས་ག་ཚོད་ཅིག་ཡོད་མེད་དེ་ཧ་གོ་བྱས་ནས་ཁོ་ལ་དཔག་པའི་གི་ནི་ཁྲག་ལ་བརྟག་དཔྱད་བྱས། ཁྲག་བརྟག་དཔྱད་བྱས་བྱས་ནད་འབུ་དེ་འདུག་མི་འདུག་ལྟ་བ་ཡིན་ན་ནི་མི་དེ་ལ་འདུག་ཡོད་མེད་ཆགས་དགོས་རེད། ཨ་ནི་ཨེ་ཌི་སི་ལབ་ཡ་དེ་གི་དུས་ཚོད་སླེབས་ཡོང་དུས་ནི་སྤྱིར་བཏང་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ཁྲག་ནང་ལ་བརྟག་དཔྱད་བྱེད་རྒྱུ་གི་ནང་ནས་ཡང་CD4 counts ལབ་ཡ་ཅིག་ཡོད་རེད་ལ། ཁོ་200་ལས་ཉུང་ང་ཡོད་པ་ཡིན་ན་ནི་མང་པོ་ཅིག་ལ་དེ་ལ་ཨེ་ཌི་སི་གི་འདུག་ལབ་དགོས་རེད་ལ། གཉིས་པ་དེ་ལ་ནི་ནད་རྟགས་ཀྱི་རིམ་མང་པོ་ཅིག་ཨིན་ཇིའི་ནང་ལ་ཡིན་ན་opportunistic infection དེ་འདྲའི་20་ཚོའི་གྲངས་ཀ་ཅིག་ཡོད་རེད། དེ་ཚོ་ཡོད་པ་ཡིན་ན་ནི་ཨེ་ཌི་སི་དོགས་པ་ཆེ་ལབ་དགོས་རེད། འདིའི་སྒང་ལ་ནི་ཡང་ཀེན་སར་གྱི་དམིགས་བསལ་རིགས་ཁ་ཤས་ཅིག་ཡོད་རེད། དེ་ཚོ་ཡོད་པ་ཡིན་ན་ནི་ཡང་ཨེ་ཌི་སི་དོགས་པ་ཆེ་ལབ་དགོས་རེད། ཨ་ནི་འདི་སྲུང་སྐྱོབ་མ་བྱས་སྔོན་ལ་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད་ཀྱི་མ་ལ་སོ་སོ་ཧ་གོ་ཡ་ལ་ནི་གོས་སྟངས་འདི་ག་འདྲ་གོས་ཀྱི་ཡོད་མེད་གལ་ཆེན་པོ་ཞིག་ཆགས་འགྲོ་འགྲོ་ལ། སོ་གོས་སྟངས་འདི་ང་ཚོས་རིམ་པ་གསུམ་བཞག་ཤེས་དགོས་རེད། རིམ་པ་དང་པོ་དེ་ཡིན་པ་ན་ལུས་འབྲེལ་བྱེད་ཡ་བྱེད་པ་ལ་ལུས་འབྲེལ་གྱི་བྱེད་ནས་གོས་འགྲོ་དགོས་རེད། བུ་དང་བུ་དེ་ད་དུང་ཉེན་ཁ་ཆེ་ཡ་རེད། ཨ་ནི་དེ་ནས་བུ་དང་བུ་མོ་བྱེད། གཉིས་པ་དེ་ནི་ཨེ་ཌི་སི་HIV གི་ནད་འབུ་ཡོད་པའི་གི་ནད་པ་ཅིག་ལ་ཨ་ནི་ཁོས་གི་ཁྲག་དང་ཆུ་སེར་གི་རིགས་དེ་ཚོ་མི་གཞན་པ་ཅིག་ནང་ལ་འཛུལ་བ་ཡིན་ན་ཕར་ཕྱོགས་དེ་ལ་འགོས་སྲིད་པ་རེད། འདི་འཛུལ་སྟངས་འདྲ་མི་འདྲ་ཞིག་འཛུལ་སྲིད་པ་རེད། གལ་ཆེ་ཤོས་དེ་ཨ་ནི་ཁྲག་སྤྲད་པ་དང་ཁབ་བརྒྱབ་པ་དང་ང་རང་ཚོའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་དང་དོ་རྩ་ཁབ་ཀྱི་རིགས་མང་པོ་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ། འདི་ཚོ་ནས་འགོས་སྲིད་པ་རེད། དམིགས་བསལ་ཨོ་ཀི་པང་ཅར་འདྲ་བོ་དང་དེ་ཚོ་ནས་ལངས། ཨ་ནི་གསུམ་པ་དེ་ཨ་མ་ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཨ་ནི་ཨ་མ་ལ་ནད་འབུ་དེ་ཡོད་པ་ཡིན་ན་ཨ་ནི་སྤུ་གུ་སྐྱེ་དུས་ཡིན་ན་རེད། སྤུ་གུ་ཁོག་པའི་ནང་ལ་ཡོད་དུས་འགོས་སྲིད་པ་རེད། ཨ་ལས་ལགས་སོ། ཨ་ནི་ད་སྦྲུམ་མ་ ད་འདི་ལ་ད་སྦྲུམ་མ་ད་མངལ་ལ་སྤུ་གུ་འཁོར་དུས་ཙམ་པ་ལ་འདི་ཅིག་སྤུ་གུ་ལ་མ་འགོས་ཡའི་ཆེད་དུ་ཡང་ཅིག་ཐབས་ཤེས་ར་ག་རེ་ཡོད་རེད། སྤྱིར་བཏང་ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཨ་མ་སྤྱིར་བཏང་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། འཕྲོད་བསྟེན་ལྷན་ཁང་གིས་ད་ག་རེ་བྱེད་ཀྱི་ཡོད་རེད། ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཨ་མ་ནི་སྤུ་གུ་འཚར་ལོངས་ག་འདྲ་འདུག་ཨ་མ་ནི་འཕྲོད་བསྟེན་གྱི་ཐོག་ནས་ག་འདྲ་གནས་སྟངས་ག་འདྲ་འདུག་ལྟ་ཡ་ལ་ནི་ཟླ་བ་ཟླ་བ་ལ་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་བྱེད་དགོས་རེད་ལ། འདིའི་ནང་ལ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ང་ཚོ་ལས་གཞི་ནང་ལ་ཡོད་རེད། ནི་དེའི་སྐབས་ལ་ནི་ཐོག་མ་དང་པོ་དེ་ཡོང་ཨ་མ་ཁོག་སྨན་ཁང་ལ་བསྟེན་ག་ཡོང་དུས་ནི་HIV་གི་ནད་འབུ་དེ་འདུག་མི་འདུག་ནི་ཁྲག་ལ་བརྟག་དཔྱད་བྱེད་དགོས་རེད་ལ། གལ་སྲིད་འདི་ཧ་གོ་བས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ག་ཟེར་རྒྱུ་མཚན་ནང་ཁྱེད་རང་ཞུས་པའི་ནང་ལྟར་རེད། གལ་ཆེན་པོ་དེ་ག་རེ་བྱེད་འདུག་གལ་སྲིད་ནད་འབུ་ཡོད་པ་ཧ་གོ་བས་མི་མང་པོ་ཅིག་གིས་སོ་སོ་ཨེ་ཌི་སི་གི་ནད་པ་HIV་གི་ནད་འབུ་ཡོད་པ་མང་པོ་ཅིག་གིས་ཧ་གོ་གི་མ་རེད་ལ། བྱས་ཙང་དེ་དང་པོ་རིམ་པ་དང་པོ་དེ་HIV་བྱས་HIV་དེ་དཔེ་ཚབས་ཆེན་པོ་ཆགས་གཞི་ནས་ཨེ་ཌི་སི་གི་ཁོ་ལ་ནད་རྟགས་དེ་ཚོ་ཐོན་ཡོང་གི་རེད་པ་ལ། དེ་བྱས་དུས་བརྟག་དཔྱད་བྱས་བྱས་ནད་འབུ་དེ་ཡོད་པ་ཧ་གོ་བ་ཡིན་ན་ཨ་མ་སྦྲུམ་མ་ཡིན་དུས་ནི། ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཨ་མ་དེ་ལ་ཨ་ནི་ང་ཚོ་ནི་ART, Antiretroviral Treatments ལབ་དུས་འབུ་དེ་མང་པོ་ཅིག་མ་ཆགས་ཡ་གི་ཐབས་ཤེས་མར་མཉམ་བཞག་ཡ་གི་ནི་སྨན་དམིགས་བསལ་ཡོད་རེད། གཙང་མ་གཙང་རྐྱང་དྲག་ཡ་དེ་ཡོད་མ་རེད། དེ་ཡིན་ན་སྨན་དམིགས་བསལ་ཡོད་པའི་ཆ་ནས་ཁོ་སྨན་དེ་སྤྲད་ཐུབ་པ་ཡིན་ན་ཁོག་པའི་ནང་སྤུ་གུ་ཡོད་དུས་ཨ་ནི་སྤུ་གུ་ལ་ཨ་ནི་རྗེས་མ་སྐྱེ་ཡོང་དུས་ཉེན་ཁ་དེ་ཞེ་དྲག་མར་ཉུང་བཏང་ཐུབ་པ་རེད་ལ། ས་དེ་གནད་འགག་ཆེན་པོ་ཆགས་འདུག་ལ། ཨ་ལས་ལགས། ཨ་ནི་ཡང་ཅིག་ཨེམ་ཆི་ལགས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བཙན་བྱོལ་བོད་པའི་སྤྱི་ཚོགས་དེ་སྤྱིར་བཏང་ཡིན་ན་ད་མི་འབོར་ཆུང་ཆུང་འདྲ་བོ་ཞིག་རེད། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ཅིག་གཉན་ནད་རེག་དུག་གི་ནད་གཞི་དེ་གི་གནས་སྟངས་དེ་ཉེན་ཚབས་ཆེ་ལོས་ག་ཚོད་ཙམ་ཅིག་སླེབས་ཡོད་རེད། ཨོ་ཁེ། ད་སྤྱིར་བཏང་འཛམ་བུ་གླིང་སྔོན་མ་གོང་དུ་ང་ཚོ་ཚང་མས་མཁྱེན་གསལ་རེད། 1980ནང་དུ་བ་ལ་HIV་ཨེ་ཌི་སི་གི་ནད་པ་དེ་ཧ་གོ་རྩད་ཆོད་པའི་བཟོ་འདྲ་ཆགས་པ་རེད། དེ་སྔོན་ནས་ཡོད་ཡ་དེ་ནད་པ་ལོ་མང་པོའི་སྔོན་དུ་བ་ནས་ཡོད་རེད་བ་ལ། ཨ་ནི་ན་ཚ་དེ་དེ་དུས་ཨ་ནི་ཨ་ཧྥེ་རི་ཁ་དང་ནུབ་ཕྱོགས་ལ་ཁྱབ། དེ་ནས་རྒྱ་གར་ཕྱོགས་ལ་ཕལ་ཆེར་ལོ་ཁ་ཤས་རྗེས་ལ་ཡོང་ཡིན་གྱི་རེད། ང་རང་ཚོ་བོད་པའི་གི་ནང་ལ་90ཙམ་དུ་བ་ནས་འགོ་ཚུགས་ཡོད་ཀྱི་རེད། ཨ་ནི་དང་པོ་དེ་འགོ་ཚུགས་ཡོང་དུས་གང་ལ་མང་ཕྱིན། དེ་ནས་ཨ་ནི་སྤྱིར་བཏང་ན་ཚ་མང་ཆེ་འགོས་ནད་རིགས་དེ་ཚོ་ག་ལེ་ག་ལེ་ཉུང་བར་འགྲོ་བསྡད་ཡོད་རེད། ད་ལྟའི་གི་འཛམ་གླིང་གི་གནས་སྟངས་དུ་ལྟ་དུས་ད་ཏོག་ཙམ་ཅིག་ཉུང་རུ་མ་འགྲོ་ན་ཕལ་ཆེར་ད་སི་ཊེ་བལ་འདྲ་བོ་ཅིག་ར། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པའི་གནས་སྟངས་འདྲ་བོ་ཅིག་བསྡད་བསྡད་ཡོད་འདྲ། དེ་བྱེད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་འདི་འདྲ་འདྲ་བོ་ཅིག་མེད་ན་བསམ་འདུག་ང་ཚོ་ད་ལྟ་མཐུན་རྐྱེན་ཡག་པོ་མེད་དུས་ཙམ་པ་ལ་གྲངས་ཐོ་དེ་ང་ཚོ་ཡག་པོ་ཞེ་དྲག་ཧ་གོ་བ་མ་རེད། ཁོ་ཚོས་ཡང་ན་གྲངས་ཀ་ཡོད་པ་བྱེད་རོགས་ལ། ཨ་ནི་གལ་ཆེ་ཅིག་ལ་གལ་ཆེ་ཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་དེ་གལ་ཆེ་ཤོས་དེ་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། HIV་གི་གནས་སྟངས་དེ་ང་ཚོའི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ན་རོ། ཨ་ནི་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཊི་བི་ནད་པ་དེ་མང་པོ་ཞེ་པོ་ཅིག་རེད་ར། སྤྱིར་བཏང་ནད་པ་བོད་མང་པོ་ཅིག་ནང་གཟུགས་པོའི་ནང་ལ་ཊི་བི་ནད་པ་དེ་ཉལ་བསྡད་ཡོད་རེད། སོ་HIV་གི་ནད་པ་ལ་ཡོད་པའི་རྐྱེན་གྱིས་ནི་ཊི་བི་གི་ན་ཚ་དེ་ལངས་ཡ་ཉེན་ཁ་ཞེ་པོ་ཅིག་རེད། སོ་ཊི་བི་གི་ན་ཚ་དེ་མང་པོ་ཞེ་པོ་ཅིག་ཆགས་ཡ་ཉེན་ཁ་རེད། དཔེར་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་དེ་ག་ཚོད་དེ་གི་དཀའ་ངལ་དེ་ག་ཞེ་དྲག་ད་འཕྲད་ཡ་མ་རེད། ཨ་ཧྥེ་རི་ཁ་ལ་དེ་དཀའ་ངལ་ཞེ་པོ་འཕྲད་པ་རེད། དཔེར་ན་ཊི་བི་ནད་པ་ཡོད་པ་བྱས་རོགས་མང་པོ་དེའི་སྒང་ལ་ནི་ཁོང་ཚོ་ཨེ་ཌི་སི་གི་ཨེ་པི་ཌེ་མིག་དེ་སླེབས། ཨ་ནི་འདིའི་རྐྱེན་གྱིས་ནི་ཊི་བི་མང་པོ་ཞིག་ཆགས་བྱས་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད། ད་འདས་པའི་ཕལ་ཆེར་ལོ་10་15་ནང་ལ། ཨ་ནི་ད་ཅིག་འཛམ་བུ་གླིང་གི་ས་ཕྱོགས་ག་བ་ཡིན་ན་ཡིན་རེད། ཅིག་ད་གཉན་ནད་རེག་དུག་གི་ནད་གཞི་ཕོག་མཁན་དེ་ཚོ་ལ་ཅིག་ཟུར་དུ་ཕུད་ཡ་ད་དེ་འདྲའི་གི་ཅིག་དབྱེ་འབྱེད་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་དབྱེ་འབྱེད་ཀྱི་གནས་སྟངས་འདྲ་ཅིག་ག་འདྲ་འདྲ་ཆགས་བསྡད་ཡོད་ན། དེ་སྔོན་མ་ནས་ཕལ་ཆེར་ཡོད་པའི་རྣམ་པ་འདྲ་བོ་ཞིག་འདུག་ར། ང་ཚོ་ལོ་རྒྱུས་དེ་འདྲ་མང་པོ་གོ་ཡ་འདུག་ར། ན་དེ་འཛམ་བུ་གླིང་ཚང་མ་ལ་དེ་ཡོང་བསྡད་ཀྱི་ཡོད་རེད་ལ་ར། ཡིན་པ་ཡིན་ན་ཕྱིས་སུ་ནི་དེ་ཚོ་ཅིག་ཉུང་ཕྱིན་མེད་ན་བསམ་གྱི་འདུག་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་1990ནང་དུ་བ་ལ་ཨེ་ཌི་སི་གི་ནད་པ་ན་ཚ་དེ་སླེབས་བྱས་ནས་ཕ་མ་པཱ་ལགས་བྱེད་དགོས། ཨ་མ་ལགས་དགོས་ནས་སྤུ་གུ་སློབ་གྲྭ་ལ་བཏང་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཁ་ཤས་ངའི་གོ་ཡ་ལ་གཅིག་སུ་དང་པའི་གཞིས་ཆགས་ཕྱི་ལོགས་ལ་གཞིས་ཆགས་ཁོ་རང་ནང་ནས་ཕྱི་ལོགས་ལ་འགྲོ་དགོས་པའི་དེ་ཆགས་དང་སྔོན་མ་གི་ཤེས་ད་ཕྱིས་སུ་ནི་སྨན་ཁང་ཁག་ནས་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཐུགས་ཁུར་བཞེས། ཡང་མིན་བདེ་ལེགས་སྨན་ཁང་གིས་རྡ་རམ་ས་ལ་ཁུལ་ལ་གང་བྱུང་དགོས་དོན་ཚོ་བྱས་བྱས་ཨ་ནི་གོ་རྟོགས་ཡག་པོ་སྤེལ་བྱེད་དུས་ཙམ་པ་ལ་ཏོག་ཙམ་དེ་དྲག་རུ་ཕྱིན་པའི་བཟོ་འདྲ་བོ་ཞིག་འདུག་ཨ་ནི་ད་ལྟའི་ཆ་ན་རེས་གཉིས་ཙམ་པའི་ནང་ ན་ཚ་ཡོད་ཀྱོག་གི་ནད་པ་ཁ་ཤས་ཅིག་ལ་ནི་སོ་སོའི་གི་ཁོ་ན་ཚ་ཡོད་འབུ་ཡོད་པ་ཅིག་ལ་མི་ཐང་པོ་ཐང་རྐྱང་རེད་བ། ཁོ་བྱེད་དུས་ཚོར་བ་སྐྱེ་ཡོད་རེད་བ། ལོ་མང་པོ་ཞེ་པོ་ཅིག་བསྡད་དུས་ད་མི་མང་པོ་ཅིག་ན་ཚ་ཡོད་པ་ཡིན་ན་གྲོངས་ཡ་དེ་གཅིག་ཟེར་ན་ཨེ་ཙི་གིས་མ་གྲོངས་པ་བྱས་རེད་བ། ན་གཞན་པ་གིས་གྲོངས་སྲིད་པ་རེད་ལ། སྟབས་ཅིག་གྲོངས་སྲིད་པ་རེད། དེ་བྱེད་དུས་ཁོ་སོ་སོའི་ཚོར་བ་སྐྱེ་དགོས་དུས་ཙམ་པ་ལ། ཚོང་ཁང་ཆུང་ཆུང་ཚོང་ཁང་འདི་འདྲ་ལ་སིམ་བསྡད་དུས་མི་ཁ་ཤས་ཀྱིས་ད་ཁོ་HIV་ནད་པ་རེད་བསམ་དུས་ཨ་ནི་ཡང་ཁོ་ཚང་ཁོ་ས་ལ་ཅ་ལག་དང་དེ་ཚོ་མ་ཉོས་པ་བྱས་ཏེ་དཀའ་ངལ་འདྲ་བོ་དེ་འདྲའི་རེ་ངེས་ཤེས་འཕྲད་བསྡད་ཀྱི་འདུག་འདི་ཡིན་ད་ལྟའི་གི་དེ་ནས་ནི་ངས་འབོད་སྐུལ་ཞུ་བ་ལ་ཨ་ནི་འདི་འདྲས་ཁྱོན་ནས་མ་བྱེད་རོགས་བྱེད་ཞུ་ཡིན། རྒྱུ་མཚན་ག་རེ་ཟེར་ན་འགོས་སྟངས་དེ་ཧ་གོ་བའི་ཆེད་ལ་ང་རང་ཚོའི་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་ཤི་བསྡད་ཡག་གི་དོན་ཚན་ནི་འགོས་ཡག་ཟེར་མཁན་མི་འདུག་ཨ་ལ། དེ་སོང་ཙང་འདི་དབྱེ་བ་ཕྱེ་དགོས་ཡག་དང་ཨ་ནི་ཕར་ཟུར་དུ་ནི་རྒྱང་རིང་བཞག་དགོས་ཡག་གི་རྒྱུ་མཚན་གྱི་ཁྱོན་ནས་ཀྱི་མཐོང་མི་འདུག་ལགས་སོ། ད་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཅིག་གཉན་ནད་རེག་དུག་གི་ནད་གཞི་འདིའི་ཆེད་དུ་ཨ་ནི་ཅིག་ལས་གཞི་ག་ག་སྤེལ་གནང་གི་ཡོད་རེད། འདི་ད་དཔེར་ན་དོ་འཛམ་གླིང་འཕྲོད་བསྟེན་གཉན་ནད་རེག་དུག་གི་ཉིན་མོ་དེ་རེད། སྤྱི་ཟླ་3པ་སྤྱི་ཟླ་12ཀྱི་ཏ་རིག་1དེ་སྐོར་ཞིག་སོང་ནས་དོ་རྡ་རམ་ས་ལ་ལ་ནས་འཕྲོད་བསྟེན་ལྷན་ཁང་དང་ནས་རྡ་ས་ཀུན་དཔལ་དང་ནས་རྡ་སའི་གི་བུད་མེད་ཚོགས་པ་གཅིག་ལྕོགས་ནས་ནས་ལས་འགུལ་ཅིག་བརྩམས་ཏེ་དང་ཞོགས་པའི་ང་ཚོ་ཡ་གི་མེག་ལོར་གྷན་ཇི་ལ་མཛད་སྒོ་ཚུགས། ད་ལྟ་འདི་བྱས་དེ་ནས་ཉིན་གུང་རྒྱབ་ལ་ནི་མ་གི་ཡང་ས་ཆ་ཅིག་ལ་ང་ཚོ་སློབ་གསོ་འཕྲོད་བསྟེན་གྱི་སློབ་གསོ་རྒྱག་དེ་ཚོ་ཕྱོགས་ཆེ་ཤོས་ཅིག་ད་གནད་འགག་ཆེ་ཤོས་ཅིག་ཨ་ནི་ག་ཚོད་ཁྱབ་ཐུབ་པ་བྱས་ནས་སློབ་གསོ་རྒྱག་དེ་དཔེ་གལ་ཆེན་པོ་ཆགས་ཤག་སོ་སོའི་མི་སོ་སོའི་ངོས་ནས་ནི་ཉེན་ཁ་དེ་ཧ་གོ་རོགས། ཀུན་སྤྱོད་དེ་འགྱུར་བ་བཏང་ཐུབ་པ་བྱས། འགྱུར་བ་བཏང་ཐུབ་པ་དང་ནི་འགོས་ཡས་དེ་རང་བཞིན་གྱི་ཉུང་ཞིག་འགྲོ་རུ་བ་ལ། དེ་སོང་ཙང་གཞིས་ཆགས་ཁག་ལ་ནི་ཡན་ལག་སྨན་ཁང་དང་དེ་ཚོ་བསྐྱོད་བྱས་ང་ཚོ་གོ་སྐབས་སྤེལ་བསྡད་ཡོད་རེད། དགུན་ཁ་དཔེར་ན་བོད་པ་ཚོང་རྒྱག་འགྲོ་སའི་ས་ཆ་ལ་ང་ཚོ་གོ་རྟོགས་སྤེལ་ག་འགྲོ་གི་རེད། དམིགས་བསལ་ནི་རྒྱ་ས་གནད་འགག་ཆེ་དེ་ཚོ་ལ་ནི་ང་ཚོ་དམིགས་བསལ་གྱི་ད་ལོ་དང་སྔོན་མ་དེ་བ་ལ་སེམས་ཡོད་ན་ད་ལོ་ཡིན་ན་སེམས་ཅན་དེ་བྱས་ཀྱི་རྩིས་རྒྱག་གི་ཡོད་རེད་ལ། ཨ་ནི་གཉན་ནད་རེག་དུག་གི་ནད་པ་ཁོ་རང་ལ་ནི་ང་ཚོ་གི་མཐུན་རྐྱེན་དང་ཨ་ནི་དཀའ་ངལ་ཡོད་སྨན་བཅོས་ཀྱི་མཐུན་རྐྱེན་དང་ཨ་ནི་འཚོ་བ་གི་ཐོག་ནས་ཐབས་ཤེས་འདྲ་པོ་དང་ཨ་ནི་སྨན་བཅོས་གཅིག་པོ་མ་རེད། སྨན་བཅོས་དེ་ཨ་ནི་སྨན་ཁང་གཅིག་ལ་འགྲོ་དགོས་དུས་ཙམ་པ་ལ་ཁོ་ལམ་ཁ་གི་འགྲོ་སོང་དང་དེ་ཚོ་དཀའ་ངལ་ཆགས་དེ་ཚོ་ཚང་མ་ལ་མཐུན་རྐྱེན་བྱེད་ཡ་གི་ང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ཁོ་མུ་མཐུད་བྱེད་འགྲོ་གི་རེད་ལགས། ལགས་སོ། ད་ཅིག་གཉན་ནད་རེག་དུག་གི་ད་ཉིན་མོ་དེ་ད་ལོ་གནང་ཆ་ར་ཞིག་འདུག་ཟེར་ནས་ལོ་རྟག་པར་ར་ཞིག་སྲུང་བརྩི་གནང་བསྡད་ཀྱི་ཡོད་རེད། ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ཅིག་ཨེམ་ཆི་ལགས་གོང་དུ་གསུངས་པ་ནང་བཞིན་གྱི་ད་ལས་འགུལ་སྣ་ཚོགས་ཤིག་སྤེལ་བསྡད་ཀྱི་ཡོད་རེད། འདི་གི་ད་གྲུབ་འབྲས་ག་ཚོད་ཙམ་ཞིག་ཐོན་གྱི་ཡོད་མེད་དང་ཨ་ནི་ཅིག་འདས་པའི་ལོའི་ནང་ལོགས་ན་ཅིག་ནད་གཞི་འདི་གི་གྲངས་ཚད་འདི་གི་འཕར་ཆག་འདྲ་གི་གནས་སྟངས་ག་འདྲ་ཡོང་གི་འདུག་ད་འདི་ད་ལྟ་ང་ཚོ་སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་ལ་ད་ལྟ་ང་ཚོ་ནང་དབྱིན་ཇི་ནང་ལ་research ལབ་ཡ་ར་ལ། ཉམས་ཞིབ་བྱེད་ཀྱི་ར། ཉམས་ཞིབ་དེ་ཏོག་ཙམ་ཅིག་ཉུང་ཉུང་ཉུང་བྱེད་ཀྱི་འདུག་ཨ། དེ་བྱེད་དུས་ནི་དངོས་སུ་དོད་པོ་ཞེ་དྲག་ཡག་པོ་ད་ཧ་གོ་བ་མ་རེད་ལ། ཡིན་པ་ཡིན་ན་འདུག་སྟ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་ལ་ཨ་ནི་གོ་རྟོགས་སྤེལ་བའི་རྐྱེན་གྱིས་ཨ་ནི་སོ་སོ་འགོས་སྟངས་དང་དེ་ཚོ་ག་ལ་གང་འཚམ་ཞིག་ཡག་རུ་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ཁོ་གོ་རྟོགས་སྤེལ་བའི་འགོས་སྟངས་ཤེས་པའི་རྐྱེན་ནས་སོ་སོ་སྲུང་སྐྱོབ་འདྲ་བོ་ཅིག་ག་འདྲ་བྱེད་རེད་ཟེར་ན། ང་ཚོ་ནམ་རྒྱུན་ནང་འགྱིག་ཤུབས་condom promotion བྱེད་དགོས་རེད། ཀོན་ཌོམ་བེད་སྤྱོད་བྱེད་སྟངས་དང་དེ་ཚོ་གི་བྱེད་སྟངས་ཀྱི་ད་ཅིག་པར་སེན་ཊེཇ་འདྲ་བོ་ཅིག་བརྒྱ་ཆ་ནང་ཁོ་ཏོག་ཙམ་ག་ལ་གང་འཚམ་ཞིག་ཡར་མར་ཕྱིན་ཡོད་རེད་བསམ་གྱི་འདུག་རེད་བ་ལ། འདི་ནང་ད་ནི་ད་ལྟ་ཁྱེད་རང་གོང་དུ་ཞུས་པ་ནང་ལྟར་རེད། ནི་ནད་པ་ཡོད་པ་ཅིག་ལ་ན་ཚ་ནད་འབུ་ཡོད་པའི་མི་ཅིག་ལ་ནི་དབྱེ་འབྱེད་དང་ཟུར་བཞག་དང་དེ་ཚོ་ཏོག་ཙམ་ཅིག་ཉུང་ཕྱིན་ཡོད་པའི་བཟོ་འདྲ་ཅིག་རྣམ་པ་མཐོང་ཡོང་གི་འདུག་ངས་ལགས། ལགས་སོ་ཨེམ་ཆི་ལགས། ད་དུས་ཚོད་བཏོན་བྱས་ང་ཚོའི་གསར་ལས་ཁང་ནང་ལ་ཕེབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10པའི་ཚེས་22རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་བཀག་སྟེ། སྤྱི་ཟླ་12པའི་ཚེས་2དང་འབྱུང་འཕྲོད་ཆུ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ་དང་། ཚེ་དབང་དང་ཚེ་སྒྲུབ་བྱེད་པ། རིག་རྩལ་གསར་དུ་སྦྱང་འགོ་བཙུགས་པ། བསྟན་བཅོས་དང་རྩོམ་ཡིག་རིགས་བྲི་འགོ་བཙུགས་པ། ཆོས་ལ་སློབ་གཉེར་བྱེད་པ། གྱོན་གོས་དང་རྒྱན་སོགས་བཟོ་བ། ལྷ་ཁང་རྟེན་བཞེངས་པ་དང་ འཕྲུལ་ཆས་དང་མོ་ཊ་སྦག་སྦག་སོགས་སྦྱང་རྒྱུར་བཟང་བ་ཡིན། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་བཟང་ངོ་ཡོད། འོན་ཀྱང་ཚོང་གི་གནམ་སྒོ་ཡིན་པས་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་མི་ཉན། དེ་བཞིན་ཚོང་ལས་རིགས་གཉེར་རྒྱུར་ཡིད་གཟབ་དགོས། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་23་དང་། རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཆུ་དེ་སྤྱི་ཟླ་12་པའི་ཚེས་3་ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གཏར་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། ལས་རོགས་དང་ཚོང་གྲོགས་སོགས་གསར་དུ་བསྟེན་པ། འགྲིམ་འགྲུལ་བྱེད་པ། དབང་བསྐུར་བར། སྦྱིན་སྲེག་བྱེད་པ། ཚོང་ལས་གཉེར་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་རྩ་བྱེད་པ། དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ་དང་ཁྱིམ་སྤོ་བ་བཅས་ལ་བཟང་། དེ་བཞིན་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་རླུང་རྟ་ཆེ་བ་འོང་། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་པ་རྣམས་ནང་ནས་ཕྱི་ལ་ཐོག་མར་ཁྲིད་པར་ངན་པ་ཡིན། ཐུགས་རྗེ་ཆེ།